Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ། རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་ཨ་རི་ནས་བོད་ས་ཡོངས་ལ་ཁྱབ་པ་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་བཙུགས་ཡོད། སྔོན་ལ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་བཅར་འདྲི་ཞུ་ཡ་ལ། ཨ་མི་རི་ཀའི་ཁ་གཏད་ཆབ་སྲིད་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་ལ་སྐུ་ཞབས་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པའི་འོས་མི་ལ་ལྕམ་ཀ་མ་ལ་ཧེ་རིས་བཅས་གཞུང་འབྲེལ་གྱི་གཏན་འབེབས་དང་གསལ་བསྒྲགས་གནང་པ། སང་ཕོད་ཕྱི་ལོ་2021གི་བོད་པའི་སྲིད་སྐྱོང་གི་འོས་གཞིར་བཀའ་ཟུར་བློ་བཟང་སྙན་གྲགས་མཆོག་གིས་གཟའ་འཁོར་འདིར་འོས་མིར་གསལ་བསྒྲགས་གནང་པ། ད་རང་གཟའ་པ་སངས་ཀྱི་སྔ་དྲོར་བོད་པའི་འོས་བསྡུ་ལྷན་ཚོགས་ནས་བོད་མི་མང་ལ་སང་ཕོད་ཀྱི་བོད་པའི་འོས་བསྡུ་ཆེན་པོའི་ཐད་ལ་གལ་ཆེའི་གསལ་བསྒྲགས་གནང་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་དང་ཨ་རི་གཉིས་ཀ་དེང་སྐབས་རང་རང་གི་འོས་བསྡུ་ཆེན་པོའི་སླད་དུ་ལས་འགུལ་ཚ་ཚ་འུར་འུར་གྱིས་གནང་བཞིན་པ་རེད་འདུག་ཨ་མི་རི་ཀའི་ཁ་གཏད་ཆབ་སྲིད་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་ལ་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པའི་འོས་མི་ལ་གྲོས་ཚོགས་འཐུས་མི་ལྕམ་ཀ་མ་ལ་ཧེ་རིས་བཅས་གཟའ་འཁོར་འདིར་ཚོགས་ཆེན་འཚོགས་ནས་གཞུང་འབྲེལ་གྱི་གཏན་འབེབས་དང་གསལ་བསྒྲགས་གནང་ཟིན་པ་མ་ཚད། སྐུ་ཞབས་ཇོ་བྷའི་ཌེན་གྱིས་དམངས་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མིའི་ངོ་བོ་ནས་གཞུང་འབྲེལ་གྱི་གསུང་བཤད་དང་པོ་གདམ་བསྐོ་གནང་སོང་། བརྙན་འཕྲིན་དང་དྲ་རྒྱ་བརྒྱུད་ནས་ཨ་མི་རི་ཀའི་ད་ལྟའི་ཁ་གཏད་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པས་ཉི་མ་བཞིའི་ཚོགས་ཆེན་མདང་དགོང་མཇུག་བསྡོམས་གནང་དུས། ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་མཆོག་གིས་རིང་མིན་ཕྱི་ཟླ་11གི་ཕྱི་ཚེས་3གྱི་ཉིན་མོའི་འོས་བསྡུའི་ནང་ལ་ལས་ཐོག་སྲིད་འཛིན་ཁྲོམ་གྱི་ཁ་གཏད་དུ་དམངས་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་གནང་རྒྱུའི་གཞུང་འབྲེལ་ཞལ་བཞེས་ཀྱི་མཛད་སྒོའི་གསུང་བཤད་གནང་སོང་། It's time for us, for we the people. ཆུ་ཚོད་ཕྱེད་ཀ་མན་ཙམ་གྱི་གསུང་བཤད་དེའི་ནང་ལ་ཁོང་སྲིད་འཛིན་ལ་འཁོད་པ་ཡིན་ན་ཨ་མི་རི་ཀའི་མི་མང་གཅིག་ཏུ་བསྒྲིལ་ནས་ད་ལྟ་མི་མང་གི་སྲོག་ལ་ཧ་ཅང་གི་ཉེན་ཁ་ཆེ་བའི་ནད་ཡམས་ཤིག་དང་དེའི་རྗེས་འབྲས་སུ་དཔལ་འབྱོར་གོད་ཆག་གི་རྐྱེན་ངན་འཕྲད་པའི་རྒྱལ་ཁབ་གསོ་རྒྱུ་ཁས་ལེན་དམ་བཅའ་བསྒྲགས་གནང་སོང་། ཆབས་ཅིག་ལ་གསུངས་པ་ནི་ལས་ཐོག་སྲིད་འཛིན་ཁྲོམ་མཆོག་སླར་ཡང་ལོ་བཞིའི་རིང་འདེམས་བསྐོ་བྱས་ན་བདག་འཛིན་དང་འཇིགས་སྣང་དངངས་སྐྲག་མུ་མཐུད་ནས་དཀྲོག་གིན་བཞུགས་ཀྱི་རེད་སོགས་ཉེན་བརྡ་གནང་སོང་། Our current president has failed in his most basic duty to the nation. ཨ་མི་རི་ཀའི་ནང་དུ་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་ཁྱབ་གདལ་སྟངས་འཛིན་གནང་རྒྱུར་ལས་ཐོག་སྲིད་འཛིན་ཁྲོམ་མཆོག་ལ་ཁ་ཡོད་ལག་ཡོད་ཀྱི་ཐབས་དང་འཆར་གཞི་མེད་པ་སྐུ་ཞབས་བྷའི་ཌེན་གྱིས་སྐྱོན་བརྗོད་གནང་བ་མ་ཚད། སྲིད་འཛིན་ཁྲོམ་གྱིས་ཨ་རི་སྲུང་སྐྱོབ་གནང་རྒྱུར་ཕོངས་པ་ནི་དགོངས་པ་ད་ཡང་མེད་པ་གསུངས་སོང་། འདི་ལོ་2020འི་དམངས་གཙོ་ཚོགས་པའི་ཚོགས་ཆེན་འདི་ནི་ལོ་རྒྱུས་རང་བཞིན་ཞིག་བྱུང་ཡོད་པ་རེད། དེ་ཡང་ཚོགས་ཆེན་འདིའི་ཐོག་ཨ་རིའི་སྲིད་འཛིན་གཞོན་པའི་འོས་མི་ལ་མི་རིགས་དཀར་པོ་མིན་པའི་བུད་མེད་ཐོག་མ། མི་རིགས་ནག་པོ་བུད་མེད་ཐོག་མ། རྒྱ་གར་གྱི་མི་རྒྱུད་དང་པོ། ཨེ་ཤི་ཡའི་མི་རྒྱུད་དང་པོ་བཅས་ད་ལན་གྱི་དམངས་གཙོ་ཚོགས་པའི་ཚོགས་ཆེན་འདིའི་ཐོག་གཞུང་འབྲེལ་གྱི་གཏན་འབེབས་གནང་སོང་། ལོ་རྒྱུས་རང་བཞིན་གྱི་མི་སྣ་དེ་ནི་གྲོས་ཚོགས་འཐུས་མི་ལྕམ་ཀ་མ་ལ་ཧ་རིས་མཆོག་རེད། ཁོང་གིས་ཨ་རིའི་ཆབ་སྲིད་ཚོགས་པ་ཆེ་ཁག་འདིའི་སྲིད་འཛིན་གཞོན་པའི་འོས་མི་གནང་རྒྱུའི་གཞུང་འབྲེལ་གྱི་ཞལ་བཞེས་ཀྱི་མཛད་སྒོའི་གསུང་བཤད་ལྷག་པར་གནང་སོང་། I accept your nomination for Vice President of the United States of America. མིག་དམར་དགོང་མོར་ཨ་རིའི་མངའ་སྡེ་དང་ས་ཁུལ་ཁྱོན་57རེ་རེ་ནས་དམངས་གཙོ་ཚོགས་པའི་ཚོགས་མིས་སྐུ་ཞབས་བྷའི་ཌེན་ལ་རྒྱབ་སྐྱོར་གྱི་འོས་གྲངས་རྣམས་ཡོངས་བསྒྲགས་གནང་ཞིང་། དམངས་གཙོ་ཚོགས་པའི་ངོས་ནས་སྲིད་འཛིན་གྱི་འོས་མི་ལ་སྐུ་ཞབས་ཇོ་བྷའི་ཌེན་མིང་འདོན་གནང་བ་རེད། ཚོགས་ཆེན་འདིའི་ལོ་རྒྱུས་རང་བཞིན་གཞན་ནི་1832ཙམ་ནས་ཚོགས་ཆེན་འདིའི་རིགས་དབུ་བཙུགས་པ་ནས་བཟུང་འཆོར་ངོམ་དང་མི་སྣ་རྒྱ་ཆེའི་འདུ་འཛོམས་ད་ལོ་ཐེངས་དང་པོར་གནང་མེད་པ་རེད། ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་ཁྱབ་གདལ་ལ་ཟོན་གནང་སྟེ་དྲ་རྒྱ་དང་བརྙན་འཕྲིན་བརྒྱུད་ནས་ཚོགས་ཆེན་གྱི་དུམ་བུ་ཁ་ཤས་སྔོན་ནས་པར་དུ་ཟིན། ཁ་ཤས་ཐད་ཀར་གནང་སྟེ་ཚོགས་གནང་སོང་། དཔེར་ན་སྐུ་ཞབས་ཇོ་བྷའི་ཌེན་གྱི་སྐུ་ཟླ་ལྷན་དུ་བཞུགས་གནས་གྲོང་ཁྱེར་ཝིལ་མིང་ཊོན་གྱི་ཚོགས་ཁང་གཅིག་ནས་མཉམ་ཞུགས་གནང་བ་དང་། སྲིད་འཛིན་གཞོན་པའི་འོས་མི་ཀ་མ་ལ་ཧ་རིས་དང་སྐུ་ཟླ་གཉིས་པོས་དེ་གར་ཕེབས་ནས་བཞི་པོས་ལྷན་རྒྱས་མཉམ་ཞུགས་གནང་། མཐར་རོལ་དབྱངས་དང་ས་གནས་ཁ་ཤས་སུ་ཚོན་སྣ་མཛེས་པའི་ཤོ་སྦག་གི་དགའ་སྟོན་དང་བཅས་དམངས་གཙོ་ཚོགས་པའི་2020འི་ཚོགས་ཆེན་མཇུག་སྒྲིལ་གནང་སོང་། དེ་རིང་གཟའ་པ་སངས་ཀྱི་སྔ་དྲོར་རྒྱ་གར་རྡ་རམ་ས་ལ་ནས་བོད་པའི་འོས་བསྡུ་ལྷན་ཁང་གིས་བོད་མི་མང་ལ་སང་ཕོད་ཀྱི་འོས་བསྡུ་ཆེན་པོ་དང་འབྲེལ་ནས་གལ་ཆེའི་གསལ་བསྒྲགས་གནང་འདུག་གསལ་བསྒྲགས་ག་རེ་གནང་ཡོད་པ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། སྤྱི་ཟླ་8པའི་ཚེས་21ཉིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་གཙོས། འོས་བསྡུའི་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་བཅས་དབུ་བཞུགས་ཀྱིས། ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་གནང་བར་གཞིགས་ནས། འདི་ལོ་འོས་འཕེན་པའི་མིང་གཞུང་དེབ་འགོད་གསར་དུ་གནང་གཏན་འཁེལ་བ་དེར། ས་གནས་འོས་བསྡུ་ལས་ཁང་ཚོས་མིང་གཞུང་དེབ་འགོད་དག་ཕྱི་ཟླ་9པའི་ཚེས་1ནས་10པའི་15བར་ངེས་པར་དུ་མཇུག་སྒྲིལ་ཐུབ་པ་དགོས་རྒྱུའི་གསལ་བསྒྲགས་གནང་བ་དང་འབྲེལ། ལམ་སྟོན་ཁག་ཅིག་ཡོངས་གྲགས་གནང་གསལ། མིང་གཞུང་དེབ་འགོད་གནང་སྐབས། འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསེས་ཀ་པ་དང་ཁ་པ་དགོངས་དོན། འོས་འཕེན་པ་བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་རིགས་སོ་སོའི་དང་བླངས་དཔྱ་དངུལ་ལག་དེབ་འབུལ་ཆད་ཡོད་མེད་ཞིབ་འཇུག་དང་སྦྲགས། འོས་འཕེན་པའི་ཐོབ་ཁུངས་གང་ཡིན་གསལ་འགོད་ཀྱིས་ ལས་ཐམ་ཕབ་སྟེ་དེབ་སྐྱེལ་ཨང་གྲངས་གཅིག་ནས་འགོ་འཛུགས་ཀྱིས། དེབ་འགོད་འགན་འཛིན་གྱི་མིང་རྟགས་དང་དེབ་འགོད་ཨང་གྲངས་རེ་འགོད་དགོས། འོས་བསྡུའི་སྒྲིག་གཞི་དོན་ཚན་18པའི་ནང་གསེས་བཞི་པ་ནང་གསེས་འོས་འཕེན་པའི་ཆ་རྐྱེན་ཁོངས། བོད་ཀྱི་ཡུལ་མི་སུ་ཞིག་ཕྱི་ལོ་2020ཕྱི་ཟླ་10པའི་ཚེས་31བར་རང་ལོ་18ཧྲིལ་པོ་ལོན་རིགས་རྣམས་མིང་གཞུང་དེབ་འགོད་ཆོག་པ་ཡིན། སྒྲིག་གསལ་མིང་གཞུང་དེབ་སྐྱེལ་ཟིན་པའི་འོས་འཕེན་པ་སོ་སོའི་དང་བླངས་དཔྱ་དངུལ་འབུལ་འབབ། ཕྱི་ལོ་2020ཕྱི་ཟླ་3པའི་ཚེས་31བར་གཙང་འབུལ་ཟིན་པ་ངེས་པར་དགོས་རྒྱུ། གསར་འགོད་ལྷན་ཚོགས་དེའི་སར་སྤྱི་ཁྱབ་འོས་བསྡུ་འགན་འཛིན་དབང་འདུས་ཚེ་རིང་ལགས་སུ་གསར་འགོད་པ་ཞིག་གིས། ད་ལྟའི་དུས་སྐབས་སུ་སྔོན་མ་དང་མི་འདྲ་བར་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་བོད་མི་རྣམས་ས་གནས་འོས་བསྡུ་ལས་ཁུངས་སམ་སྐུ་ཚབ་དོན་གཅོད་དུ་ངོ་བཅར་གྱིས་དེབ་སྐྱེལ་གནང་སྟབས་བདེ་པོ་མེད་དུས། ག་འདྲ་གནང་འཆར་ཡོད་སྐོར་བཀའ་འདྲི་ཞུ་སྐབས། འོས་བསྡུའི་དེབ་སྐྱེལ་དང་འབྲེལ་བའི་ལས་དོན་ཐད་དབུས་འོས་བསྡུ་ལས་ཁང་གིས་ས་གནས་འོས་བསྡུ་འགན་འཛིན་རྣམ་པའི་ལྷན་དུ་ལས་དོན་གནང་ཕྱོགས་ཐད་ཕྱི་ཚེས་18ཉིན་བཀའ་བསྡུར་གནང་ཟིན་ཡོད་སྐོར་གསུངས་པ་དང་ཆབས་ཅིག། ད་ལྟའི་ཆ་ལ་ད་གང་ལྟར་ཅིག་གི་རྒྱལ་ཁབ་མང་ཤོས་ཀྱི་གནས་སྟངས་འདྲ་བྱས་པ་ཡིན་པ་ཡིན་ན་ད་བྷ་ར་ཟིལ་དང་སུད་སི་ཆགས་ཀྱི་ཡོད་རེད། དེ་ནས་ཀྱི་ཡང་ཅིག་མི་འབོར་དང་ས་ཧེ་རྒྱང་རྐྱེན་གྱི་གནས་སྟངས་ཐོག་ནས་བྱས་པ་ཡིན་པ་ཡིན་ན་ཨ་རི་དང་ཁེ་ན་ཌ་དེ་ད་གང་ལྟར་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སེ་ཆགས་བསྡད་ཤག། འདི་འདྲ་ཡིན་དུས་འདི་ནང་བཞིན་བྱེད་ཅིང་ད་གང་ལྟར་ཅིག་གི་སྔོན་མ་དང་མ་འདྲ་བའི་གི་གང་ལྟར་ཅིག་ས་གནས་སོ་སོའི་ནང་ལོགས་ལ་ད་གང་ལྟར་ཅིག་གི་ཚགས་ཚུད་པོ་ཡོང་ཡ་ཐོག་ལ་ང་ཚོ་ལས་དོན་གྱི་ལས་རབས་འདི་གི་ཆ་ཚང་བསྒྲིགས་ཚར་ཡིན། བྱེད་དུས་པ་བསྒྲིགས་ཡོད་དུས་ཏན་ཏན་ད་འདི་འདྲའི་འདིའི་ཐོག་ལ་ཡ་སྐུ་ངལ་འཕྲད་ཀྱི་མ་རེད་བསམ་ནས་ངས་ད་གང་ལྟར་རེ་བ་རུ་འདུག་སེ་ཞུ་གི་ཡོད། དངོས་ཡོད་ཐོག་ནས་ད་གང་ལྟར་ཅིག་དཔེར་ན་གནས་ཚུལ་རབ་ག་རེ་ཆགས་ཀྱི་ཡོད་མེད་འདི་གའི་ད་རིང་མིང་གཞུང་དེབ་འགོད་འདི་ནས་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཡ་ཅིག་གནད་དོན་ཆགས་ཀྱི་རེད་བསམ་གྱི་འདུག་རེད་པ། དེ་མ་གཏོགས་འདི་སྔོན་ལ་ཡང་ང་ཚོས་ཚོད་དཔག་ཞུ་ཡ་དེ་ཏོག་ཙམ་དཀའ་ངལ་རེད་བསམ་གྱི་འདུག། ད་གང་ལྟར་ང་རང་ཚོ་བོད་རིགས་སུ་ཡིན་པ་ཡིན་ནའི་གི་ཨ་ནི་གང་ལྟར་ཅིག་ལྷ་རབ་བྱུང་བ་ཡིན་ན་སོ་སོ་སོའི་གཏན་སྡོད་ས་ཆ་འདི་ནས་གི་དེབ་སྐྱེལ་གནང་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་མིན་པ་ཡིན་ན་ད་གང་ལྟར་ཕྱོགས་བསྐྱོད་རབ་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན་ཨ་ནི་ག་པ་ནས་ཡིན་པ་ཡིན་ནའི་དེབ་སྐྱེལ་གནང་ཆོག་གི་རེད། ཡིན་ནའི་གི་དེབ་སྐྱེལ་དེ་ངེས་པར་དུ་གནང་དགོས་རེད། སྤྱི་ལོ་2021ལོའི་འོས་བསྡུའི་ལས་དོན་དང་འབྲེལ་བའི་གསལ་བསྒྲགས་བཅས་པ་ཆ་ཚང་། TibetanElection.net ཞེས་པའི་དྲ་ཐོག་ཏུ་གཟིགས་རྒྱུ་ཡོད་སྟབས་ཚང་མས་དེར་ཐུགས་སྣང་གནང་དགོས་པའི་སྐུལ་མ་ཡང་གནང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སང་ཕོད་2021གི་ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལོ་10ལས་ཡུན་ཚར་བའི་རྗེས་ལ་སྲིད་སྐྱོང་གསར་པའི་འོས་མིར་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་གསལ་བསྒྲགས་གནང་ཚར་བ་དང་། གཟའ་འཁོར་འདིར་བཀའ་ཟུར་བློ་བཟང་སྙན་གྲགས་མཆོག་གི་འོས་མིར་གསལ་བསྒྲགས་གནང་འདུག། ཞིབ་ཕྲ་ནིའུ་ཡོག་ནས་ངག་དབང་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ནིའུ་ཡོག་གྲོང་ཁྱེར་ནང་གཏན་བཞུགས་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་སྲིད་སྐྱོང་གི་འོས་མིར་ལངས་པའི་གསལ་བསྒྲགས་གནང་འདུག། རེས་གཟའ་པ་སངས་ཉིན་བོད་ཀྱི་ཐེབས་རྩ་ཁང་གི་ཚོགས་གཙོ་བློ་བཟང་སྙན་གྲགས་ལགས་ཀྱིས་སྲིད་སྐྱོང་གི་འོས་མིར་ལངས་པའི་གསལ་བསྒྲགས་གནང་འདུག་པ་དང་། དེ་ཡང་བོད་གནས་བསྐྱར་ཞིབ་དང་བོད་ཀྱི་དུས་བབ་ནང་གནས་ཚུལ་སྤེལ་བར་གཞིགས་ན། ནིའུ་ཡོག་གྲོང་ཁྱེར་ནང་བཅའ་བཞུགས་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་དྲ་ཐོག་ཁོང་ཕྱི་ལོ་2021ལོའི་སྲིད་སྐྱོང་འོས་བསྡུའི་ནང་ལངས་རྒྱུར་ཐག་གཅོད་གནང་བའི་གསལ་བསྒྲགས་གནང་འདུག། བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་ཡུ་ཊུབ་བརྒྱུད་ཅིའི་ཕྱིར་ངོས་རང་སྲིད་སྐྱོང་གི་འོས་མིར་ལངས་ཀྱི་ཡོད་དམ་ཞེས་པའི་བརྙན་པར་ཞིག་ཡོངས་ཁྱབ་གསལ་བསྒྲགས་གནང་བ་དེའི་ནང་རང་གི་ལོ་རྒྱུས་ངོ་སྤྲོད་གནང་བ་ཆབས་ཅིག་སྲིད་སྐྱོང་འོས་མིར་ལངས་དགོས་དོན་དང་ལས་འཆར་སོགས་རིམ་པར་བཀོད་འདུག་པ་མ་ཟད། 2021ལོའི་སྲིད་སྐྱོང་འོས་མི་བཀའ་ཟུར་བློ་བཟང་སྙན་གྲགས་ཞེས་པའི་ངོ་དེབ་བཟོ་སྒྲིག་གནང་ནས་ཁོང་སྲིད་སྐྱོང་འོས་མིར་ལངས་པའི་གསལ་བསྒྲགས་གནང་འདུག། ཅིག་འདས་པའི་མི་ལོ་30ལྷག་ཙམ་རིང་ལ་ཡ། ད་སོ་སོ་རང་ཉིད་བོད་པའི་སྤྱི་ཚོགས་ནང་ལ་ཡ། ག་ལ་གང་འཚམ་ཅིག་ལས་ཀ་བྱས་ཡོད་རེད། དེ་ཡང་ཅིག་བཀའ་བློན་རེད། སྤྱི་འཐུས་རེད། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གལ་ཆེ་མང་པོ་ཅིག་ནང་ལ་ཡ། འགོ་ཁྲིད་ཀྱི་ད་ལས་ཁུར་ཞུས་པའི་སྐབས་ལ་ཡ། ཨ་ནི་རྒྱལ་སྤྱིའི་འབྲེལ་ལམ་དང་། བོད་རྒྱ་ཞི་མོལ། དཔལ་འབྱོར་འདུ་འགོད། འཛིན་སྐྱོང་། སྤྱི་ཚོགས་བདེ་དོན་ལ་སོགས་པའི་ཐོག་ལ་ད་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཡོད་དུས་སྒང་ལ་ཡ། ཨ་ནི་སྲིད་སྐྱོང་གི་ལས་འགན་འདི་འགྲུབ་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་སོ་སོའི་སེམས་ནང་ལ་ཡ་དུ་གདེང་ཚོད་རེ་ཞིག་སླེབས་ཀྱི་འདུག། འོན་ཀྱང་ད་བར་གསར་འགོད་གསལ་བསྒྲགས་དང་དྲ་ལམ་བརྒྱུད་དེ་སྲིད་སྐྱོང་འོས་མིར་ལངས་པའི་དངོས་གཞིའི་གསལ་བསྒྲགས་གནང་མེད་པ་རེད། དེའི་གོང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་བོད་མིའི་གསར་འགོད་པ་རྣམས་དྲ་ཐོག་མགྲོན་འབོད་ཀྱིས་དྲ་ཐོག་བརྒྱུད་དེ་གསར་འགོད་པ་དང་དྲི་བ་དྲིས་ལན་གནང་བའི་སྒོ་ནས་སྲིད་སྐྱོང་གི་འོས་མིར་ལངས་པའི་གསལ་བསྒྲགས་གནང་ཡོད་པ་རེད། བོད་གནས་བསྐྱར་ཞིབ་ཀྱི་བསམ་ཚུལ་ཞེས་པའི་ལེ་ཚན་དང་བོད་ཀྱི་དུས་བབ་ཀྱི་གནས་ཚུལ་སྤེལ་བའི་ནང་། བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་སྲིད་སྐྱོང་གི་འོས་མིར་ལངས་དགོས་དོན་དང་། ད་བར་མི་ལོ་30ལྷག་ཙམ་རིང་གཞུང་སྒེར་སྒྲིག་འཛུགས་ནང་ཕྱག་ལས་གནང་བའི་ཉམས་མྱོང་། བདེན་པ་དང་འཆམ་མཐུན། མཉམ་རུབ་བཅས་གཞི་རིམ་གྱི་ལྟ་གྲུབ་གསུམ་གྱི་ཐོག་ཕྱག་ལས་གནང་འཆར་ཡོད་པའི་ལས་འཆར་ངོ་སྤྲོད་གནང་འདུག། མ་འོངས་པ་སྲིད་སྐྱོང་ཐོབ་པ་ཡིན་ན། ཨ་ནི་གཞི་རིམ་གྱི་ལྟ་གྲུབ་གསུམ། བདེན་པ་དང་འཆམ་མཐུན། མཉམ་འཁྲིད་ཀྱི་ཐོག་ནས་ཨ་ནི་བོད་མིའི་རྩ་དོན་སྒྲུབ་ཡག་ལ་ཡ་སོ་སོ་རང་ཉིད་ཀྱིས་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡིན། ཁོང་ནི་ ད་བར་2021ལོའི་སྲིད་སྐྱོང་འོས་མིར་ལངས་མཁན་ཡིན་པ་ཡོངས་ཁྱབ་གསལ་བསྒྲགས་གནང་མཁན་གཉིས་པ་དེ་ཡིན་པ་དང་། བོད་ཀྱི་དུས་བབ་གསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། 2021ལོའི་སྲིད་སྐྱོང་འོས་མིར་ལངས་མཁན་མི་སྣ་བརྒྱད་ངོ་སྤྲོད་བྱས་ཡོད་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOAརླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཨི་རག་གི་སྲིད་བློན་གསར་པ་མུས་ཏཱ་ཧྥ་ཨལ་ཁ་དིམ་དང་ཕྱི་སྲིད་བློན་ཆེན་སོགས་གཟའ་འཁོར་འདིར་ཝ་ཤིང་ཊོན་དུ་ཕེབས་ཏེ། སྲིད་འཛིན་ཁྲོམ་དང་ཕྱི་སྲིད་དྲུང་ཆེ་ཕོམ་པེ་སོགས་ལ་མཇལ་འཕྲད་གནང་པའི་སྐབས་སུ། དཀྱིལ་ཤར་ཁུལ་ལ་ཨ་མི་རི་ཀའི་མ་འོངས་ཀྱི་འཆར་གཞིའི་སྐོར་བཀའ་བསྡུར་གནང་འདུག་ཞིབ་ཕྲ་ཚེ་རིང་དབང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨི་རན་ལ་ཕྱོགས་ཞེན་ཡོད་པའི་དམག་མི་ཚོས་སྦག་དཱད་ལ་ཡོད་པའི་ཨ་རིའི་དམག་མི་རྣམས་ལ་ཚུར་རྒོལ་བསྟུད་མར་བྱེད་བཞིན་པའི་སྐབས་འདིར། ཨི་རག་གི་སྲིད་བློན་མུས་ཏཱ་ཧྥ་ཨལ་ཁ་དཱ་མི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་འབྱོར་ནས་སྲིད་འཛིན་ཁྲོམ་མཆོག་དང་མཇལ་འཕྲད་ཐེངས་དང་པོ་བྱུང་འདུག་ཨི་རག་གི་ཕྱི་སྲིད་བློན་པོ་ཧྥུ་ཨ་ཐུ་སེན་དང་མཉམ་དུ་གསུང་བཤད་གནང་དུས། ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་ལགས་ལ་ཨི་རག་ལ་ཡོད་པའི་ཨ་རིའི་དམག་མི་5000དེ་ཉུང་དུ་གཏོང་བའི་འཆར་གཞི་ཡོད་མེད་སྐོར་བཀའ་འདྲི་ཞུས་དུས། ཕོམ་ཕེའོ་ལགས་ནས་དྲི་བ་དེ་ལ་ལན་ཐད་ཀར་བརྒྱབ་མེད་པ་དང་། ཁོང་གིས་གསུངས་དོན། དོན་དག་གལ་ཆེ་ཤོས་ནི་ང་ཚོ་ཡི་དཔལ་འབྱོར་དང་མི་ཆོས་རིང་ལུགས། བདེ་འཇགས་སྐོར་གྱི་རོགས་སྐྱོར་སོགས་ཕྱོགས་མང་པོ་ཡི་ཐོག་ནས་འབད་བརྩོན་བྱེད་དགོས་པ་དེ་རེད། ང་ཚོ་ཡི་ཨི་རག་མི་མང་རྣམས་ཀྱི་བདག་དབང་དེ་ནི་ཨ་རིས་མུ་མཐུད་ནས་ཁོ་ཚོ་ལ་རོགས་སྐྱོར་གནང་ཐུབ་པའི་ཆོད་སེམས་དེ་ལ་རག་ལས་ཀྱི་ཡོད་པ་ཤེས་ཀྱི་ཡོད། ང་ཚོས་ཀྱང་མུ་མཐུད་ནས་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་འདུག All of those things, we continue to understand that the Iraqi people need that. The Iraqi ཕོམ་ཕེའོ་མཆོག་གིས་མུ་མཐུད་ནས་ཨི་རག་སྲིད་གཞུང་ལ་ཨི་རན་གྱི་ཡུལ་དམག་གི་འཇབ་རྒོལ་ལ་འགོག་རྒོལ་བྱེད་དགོས་པའི་སྐུལ་མ་བཏང་ཞིང་། མི་ཆོས་རིང་ལུགས་ཀྱི་རོགས་དངུལ་ཨ་སྒོར་དུང་ཕྱུར་2ལྷག་མཁོ་སྤྲོད་བྱ་རྒྱུའི་ཁས་ལེན་གནང་འདུག་ཕྱི་སྲིད་དྲུང་ཆེ་མཆོག་ནས་ད་དུང་ཨ་རིས་མགྱོགས་མྱུར་དུ་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཚོགས་སུ་ཨི་རན་ཕྱོགས་ནས་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་ཆིངས་ཡིག་ལ་བརྩི་སྲུང་བྱེད་ཀྱི་མེད་པའི་སྐོར་ཞུ་གཏུག་བྱེད་རྒྱུ་ཡིན་ཞེས་གསུངས་འདུག་དེ་ཡི་དམིགས་ཡུལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨི་རན་ཐོག་འཛིན་པའི་བཀག་སྡོམ་གྱི་སྲིད་ཇུས་ཁག་ཚང་མ་སྔར་ཡོད་ཇི་བཞིན་དུ་བསྐྱར་གསོ་ཡོང་བར་བྱ་རྒྱུ་རེད་འདུག་ཝ་ཤིང་ཊོན་ཕྱོགས་ནས་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཚོགས་ཀྱི་ཆོག་མཆན་མེད་པའི་གནས་སྟངས་འོག་ནས་ཨི་རན་ལ་བཀག་སྡོམ་ཇི་ཙམ་བྱ་རྒྱུ་ཡིན་མིན་སྐོར་ལ་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་མཆོག་ལ་བཀའ་འདྲི་ཞུས་འདུག་རྒྱུ་མཚན་ནི་བདུན་ཕྲག་སྔོན་མའི་ནང་དུ་རྒྱལ་ཚོགས་བདེ་འཇགས་ལྷན་ཚོགས་ཀྱི་ངོས་ནས་ཨ་རིས་བཏོན་པའི་ཨི་རན་ལ་གོ་མཚོན་མཁོ་སྤྲོད་བཀག་སྡོམ་ནན་མོ་བྱ་རྒྱུའི་